དཔལ་ལྡན་ཚོགས་གཙོ་མཆོག་གཞུང་འབྲེལ་གྲོས་འཆར་ཡིག་ཆ་ཨང་19། དེ་ལ་ཡང་རྒྱབ་སྐྱོར་ཞུ་གི་ཡོད། རྒྱབ་སྐྱོར་ཞུ་ཡ་དེ་ཡིན་པ་ཡིན་ན་ཡང་ཁ་སང་ཐོག་མ་དམིགས་ཡུལ་དེ། དེ་ལ་ཡང་དགག་པ་རྒྱག་མཁན་ཚོ་གི་རྣམ་འགྱུར་ལ་བལྟས་པ་ཡིན་ན། ང་ཚོ་ནང་བཞིན་གསུང་ཚིག་ཅིག་ཡོད་རེད། གང་ཟག་ལ་མ་བལྟས་ཆོས་ལ་ལྟོས་ཟེར་ཡ་ཅིག་ཡོད་རེད། ངས་ཁ་སང་མཇུག་བསྡུ་ནོར་སོང་དྲན་གྱི་འདུག་ཁ་སང་ཆོས་ལ་མ་ལྟོས་པར་གང་ཟག་ལ་བལྟས་ནས་ནང་བཞིན་གང་ཟག་དེ་གི་ལྟ་བ་ལངས་ཕྱོགས་ཀྱི་གནས་སྟངས་དེ་ལ་བརྟེན་ནས་དགག་པ་བརྒྱབ་པ་འདྲ་ཅིག་ལ་ངས་ངོས་འཛིན་ཞུ་གི་ཡོད་མ་གཏོགས། དོན་དམ་པར་ནང་ལོགས་ལ་མར་འཛུལ་བ་ཡིན་ན་དགག་པ་བརྒྱབ་དགོས་ཀྱི་གནས་སྟངས་རྩ་བ་ཉིད་ནས་ཆགས་ཡོད་མ་རེད་བསམ་པ་འདྲ་བོ་ཅིག་ཡིན། གང་ཡིན་ཞེ་ན་གྲོས་ཆོད་ནང་ལོགས་ལ་ཡ། གྲོས་མོལ་ལམ་ལུགས་མ་བྱུང་བ་དེ་འགན་ཡོངས་རྫོགས་རྒྱ་ནག་ལ་ཡོད་རེད་ཟེར་ནས་འཛིན་སྐྱོང་བཀའ་ཤག་གིས་ག་དུས་ནས་གསུངས་བསྡད་ཀྱི་ཡོད་རེད། དེ་གཅིག་དགོས་ཡོད་རེད། རྒྱ་ནག་གཞུང་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ལས་འགུལ་སྤེལ་དགོས་ཀྱི་རེད་ཟེར་ཡ་དེ་རེད། ནང་དོན་གཉིས་པ་དེ། ནང་དོན་གསུམ་པ་དེ་རྒྱ་ནག་འགྱུར་བ་ཆེན་པོ་འགྲོ་ཡ་ལ་ང་ཚོས་འཐབ་རྩོད་བྱེད་དགོས་ཀྱི་འདུག་མ་གཏོགས། རྒྱ་ནག་དཔོན་རིགས་ཚོ་ལ་ཡིད་ཆེས་མི་འདུག་ད་ཟེར་ནས་དེ་རེད། ད་ནང་དོན་དེ་གསུམ། ད་དབུ་མ་ཁ་ལ་འཁོར་ནས་དེ་ལ་དགག་པ་རྒྱག་རོགས། ཕ་གིའི་གི་ལངས་ཉེན་དེ་གི་མཇུག་བསྡུ་ལ་བལྟ་ནས་གང་ཟག་དེ་གི་ལངས་ཕྱོགས་ལ་བལྟ་ནས་དགག་པ་རྒྱག་པ་འདྲ་ཅིག་མ་གཏོགས། དོན་དམ་པ་རྣམ་པ་ཚོས་གི་ལག་པ་སྙིང་ཁ་ལ་བཞག་དང་དགག་པ་རྒྱག་ན་འགྲིག་ས་རེད་པས། ངས་དེ་ཞུ་ཡ་དེ་དེ་ཡིན། དེ་བྱེད་དུས་སྒང་ལ་ང་ཚོས་གྲོས་འཆར་འཁོད་པའི་སྐོར་ལ་ཡང་མཇུག་བསྡུ་ནོར་སོང་ན་ཨ་ནི་ང་ཚོས་རྩོད་པ་ཡོང་འདུག་གི་འདུག་པ། དེ་ཡིན། ངས་ཁ་སང་སྤྱིར་བཏང་ཅིག་ཞུས་ཡིན། དབུ་མའི་ལམ་གྱི་སྐོར་ལ་ཡང་ཞེ་དྲག་ཞུ་འདོད་མེད་ཟེར། ཞུ་འདོད་མེད་དེ་ང་ལ་རྒྱུ་མཚན་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་། བཙན་བྱོལ་བོད་མིའི་གྲོས་ཚོགས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས། འཛིན་སྐྱོང་བཀའ་ཤག་གི་བདག་དབང་ཡོད་པའི་གི་ལམ་དབུ་མ་དེ་ང་ཚོ་གང་ག་གིས་དེ་ལ་ཡ་ཡིད་ཆེས་བྱེད་དགོས་ཀྱི་རེད། རྒྱབ་སྐྱོར་བྱེད་དགོས་ཀྱི་རེད། ཡིན་ན་ཡང་དེ་མ་ཡིན་པ། བར་སྐབས་གཅིག་བཞུགས་སྒར་རྡ་རམ་ས་ལའི་ཆབ་སྲིད་པ་རེ་ཟུང་གཅིག་གིས་འཛིན་སྐྱོང་བཀའ་ཤག་ལ་ཟུར་ཟ་བྱེད་ཡག་གི་ཆེད་དུ། རང་བཙན་འཐབ་རྩོད་བྱེད་མཁན་ཚོ་གཉའ་གནོན་གྱི་བྱེད་ཡག་གི་ཆེད་དུ་དབུ་མ་ཟེར་དེ་ཁ་ལ་འཁོར་ནས་འཁྲབ་ཡོད། དེ་ལྟ་བུའི་དབུ་མ་དེ་ལ་ཡང་ང་རེ་བ་མེད་ཡིད་ཆེས་མེད་ཟེར་ནས་ཞུ་གི་ཡོད། དེ་ཤུ་ཚུགས་མ་འཁྲུག་གི་སྔོན་ལ་ཡང་རྣམ་པ་ཚོ་དགོངས་པ་བཞེས་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡིན་པ་ཡིན་ན་ཡང་དམངས་གཙོ་ཀ་བ་གསུམ་གྱི་མཛད་གཙོ་ནང་ལོགས་ལ་དམིགས་སུ་བཀར་ནས། སྲིད་སྐྱོང་བློ་བཟང་སེང་གེ་དབུ་མའི་ལམ་ལ་100%འགྲོ་ངེས་རེད་ད་ཟེར་ཏེ་གསུང་དགོས་དེ་ག་ཐུག་ཡོད། དེ་ག་ཟེར་གསུང་རྒྱུ་མ་རེད་ད། དགོངས་གཞི་དགོངས་པ་ཡོད་རེད། ཧན་ཏོ་མ་རུ་པའི་གདུལ་བྱ་དེ་ཚོ་གི་ཞག་ཤོད་ངན་པ་གཙང་ཡག་འགུག་ཡག་གི་ཆེད་དུ་དེ་ལ་དགོངས་ནས་བརྩམས་པ་རེད་ད། དེ་བྱེད་དུས་ངས་ཡང་དེ་ཞུ་གི་ཡོད། དབུ་མའི་ལམ་དེ་ལ་ཡང་རྒྱ་ནག་གཞུང་ལ་མགོ་བཏགས་ཞུ་ཚར་བའི་དབུ་མའི་ལམ་གཅིག་དང་། གྲོས་ཚོགས་ཀྱི་གཏན་ལ་ཕབ་པའི་ཞི་ཞི་མཉམ་འཛོམས་ཡོང་ཡག་གི་ཐབས་ལམ་གྱི་དབུ་མའི་ལམ་གཅིག་གཉིས་ཡོད་རེད་ད། དེ་བྱས་ཏེ་རྒྱ་ནག་གཞུང་ལ་མགོ་བཏགས་ཞུས་པའི་ལམ་དབུ་མ་དེ་ལ་ག་དུས་ཡིན་ན་ང་རེ་བ་མེད་ཡིད་ཆེས་མེད་ཟེར་ནས་གསུང་གི་ཡོད་ཞུ་གི་ཡོད། དེ་ག་རེ་བྱས་ནས། རྒྱ་ནག་གཞུང་ལ་མགོ་བཏགས་ཞུ་ཚར་མཁན་གྱི་ལམ་དབུ་མ་གི་ཚོགས་མི་དེ་ཚོ་གིས་ད་ཞག་ཤོད་གྲོས་ཚོགས་ལ་ཐོན་ཡོང་གི་འདུག་བ། བོད་རྗེས་ལུས་ལོག་ཆོག་གི་ཡོད་མ་རེད། དེ་རྒྱ་ནག་གཞུང་ལ་མགོ་བཏགས་ཞུ་ཚར་མཁན་ལམ་དབུ་མའི་གི་ཚོགས་མི་རེད། དགྲ་བོ་ལོག་ཆོག་གི་མ་རེད་ཟེར་མཁན་དེ་ཚོ་དྲངས་དེ་ལས། རྒྱ་ནག་གཞུང་ལ་མགོ་བཏགས་ཞུ་ཚར་མཁན་ལམ་དབུ་མ་དེ་གི་ཚོགས་མི་རེད། དེ་ལྟ་བུའི་ལམ་དབུ་མ་དེ་ལ་ང་ཡིད་ཆེས་མེད་རེ་བ་མེད་ཟེར་སྐད་གསང་མཐོན་པོ་ཞུ་གི་ཡོད། གྲོས་ཚོགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཀྱི་ལམ་དབུ་མ་དེ་ལ་རྒྱབ་སྐྱོར་ལོས་ཞུ། གྲོས་ཚོགས་ར་བའི་སྐུ་ཕྱག་ལ་བསྡད་ཡོད། གནས་སྟངས་གཅིག་དེ། གནས་སྟངས་གཉིས་པ་དེ་ལ་ཡ། བོད་ནང་ལོགས་ལ་མི་155ཟེར་གྱི་སྐུ་སྲོག་མཆོད་མེ་ཕུལ་ནས། གནས་ཚུལ་ཛ་དྲག་ཇེ་སྡུག་ནས་ཇེ་སྡུག་འགྲོ་བའི་སྐབས་དེ་ལ་ཡ། རྒྱ་ནག་གཞུང་ལ་མགོ་བཏགས་ཞུས་པའི་ལམ་དབུ་མའི་གི་ཚོགས་མི། ཨ་རིའི་གནས་སྡོད་ཐུབ་བསྟན་ཐོགས་མེད་ཀྱིས། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཡ་འཚམས་འདྲི་ཞུས་ཡོད་རེད་ད། ཆོལ་གསུམ་བོད་རིགས་སྤུན་ཟླ་ཚོ་གིས་མཁྱེན་དགོས་རེད། བོད་ནང་ལོགས་ལ་ཡ་ཉི་མ་ཉིན་རེ་ནས་ཇེ་སྡུག་ཇེ་སྡུག་འགྲོ་བསྡད་ཡོད་རེད། རང་བཙན་སླར་བསྡུ་ཚོགས་པ་དང་གཞོན་ནུ་གཉིས་ཀྱིས་ཨ་རི་ལ་ལས་འགུལ་སྤེལ་ནས་བོད་ནང་ལོགས་ལ་རྒྱ་ནག་གི་གདུག་རྩུབ་ཅན་གྱི་སྲིད་བྱུས་དེ་འགྱུར་བ་གཏང་དགོས་ཀྱི་འདུག་ང་ཚོས་མི་150ཙམ་གྱི་སྐུ་སྲོག་མཆོད་མེ་ཕུལ་སོང་། འགན་ཡོངས་རྫོགས་དེ་ཞི་ཅིན་ཕིང་ལ་ཡོད་ཟེར་ནས་སྐད་འབོད་བརྒྱབ་པའི་སྐབས་ལ་ཡ། རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་ལ་ཡ་འཚམས་འདྲི་ཞུས་ནས། བོད་པའི་གཞོན་སྐྱེས་འཐབ་རྩོད་པ་དེ་ཚོ་ལ་དམའ་འབེབས་ཟུར་ཟ་བྱེད་མཁན་དེ་རྒྱ་ནག་གཞུང་ལ་མགོ་བཏགས་ཞུ་མཁན་གྱི་དབུ་མའི་ལམ་གྱི་ཚོགས་མི་རྒྱ་ནག་གི་མགྲིན་ཚབ་པ་ཐུབ་བསྟན་ཐོགས་མེད་རེད་ད། དེ་ཆོལ་གསུམ་བོད་རིགས་སྤུན་ཟླ་གང་ག་གིས་མཁྱེན་དགོས་ཀྱི་རེད། ང་ཚོ་དབུ་མའི་ལམ་དེ་ལ་མཚན་ཉིད་རིག་པ་ལས་བྱས་ན་གཉིས་ཡོད་རེད་ད། དངོས་དང་བཏགས་པ་བ་གཉིས། དངོས་དེ་རྒྱལ་བ་རིན་པོ་ཆེ་གི་རླབས་ཆེན་གྱི་དགོངས་གཞི་དང་། གྲོས་ཚོགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས། འཛིན་སྐྱོང་བཀའ་ཤག་ལ་བདག་དབང་ཡོད་པའི་གི་དབུ་མ་དེ་ང་ཚོ་གང་ག་གིས་གུས་བརྩི་ཞུ་དགོས་རེད། སྒེར་གྱི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་བལྟས་པར་རྒྱབ་སྐྱོར་ཞུ་དགོས་རེད། ཡིན་པ་ཡིན་ན་ཡང་ཆབ་སྲིད་པ་རེ་ཟུང་ཅིག་གིས། སྒེར་གྱི་ཁེ་ཕན་སྒྲུབ་ཡག་གི་ཆེད་དུ་ ལམ་དབུ་མ་ལམ་དབུ་མ་ཟེར་དེ་དབུ་མ་བཏགས་པ་བ་དེ་རེད་ད། དེ་ལྟ་བུ་དེ་ལ་ཡ་ག་དུས་ཡིན་ན། རྒན་གྱི་དཔེ་ཁུག་ལ་ཡ་མེ་མདའ་ཐོགས་མཁན་སླེབས་ན་ཡང་ངས་སྐྱབས་བཅོལ་ཞུ་གི་མ་རེད་ལ། ཡིད་ཆེས་བྱེད་ཀྱི་མ་རེད། རེ་བ་བྱེད་ཀྱི་མ་རེད། དེ་ཆོལ་གསུམ་བོད་རིགས་སྤུན་ཟླ་ཚོ་གིས་མཁྱེན་དགོས་ཀྱི་འདུག་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་ལམ་དབུ་མ་དེ་ལ་ཡིན་པ་དེ་དངོས་དང་བཏགས་པ་གཉིས་ཀྱིས་དཀྲུགས་ཡོང་གི་ཡོད་རེད་ད། འོ་དེ་ངས་ད་རིང་ཁ་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ཐུགས་རྗེ་ཆེ།